ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས། ད་རིང་རྣམ་པ་ཚོ་ལ་ཡ་བདེ་སྐྱིད་ལགས་དེ་ལ་ཡ་ཨ་ནི་བཅར་འདྲི་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་དང་པོ་ཉིད་ལ་བདེ་སྐྱིད་ལགས་ལ་ཡ་ཨ་ནི་བྱོན་པ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་བདེ་སྐྱིད་ལགས་ལ་ངོ་སྤྲོད་མ་བྱེད་སྔོན་ལ་ཡ་ང་ཁྱུག་ཅིག་འདི་ཞུ་ཡ་ཡིན། ཨ་ནི་ད་ང་མི་མང་མང་པོ་ཅིག་གིས་ཨ་ནི་ང་ཚོ་ད་ད་ལྟ་ང་རང་ཚོ་གི་སྤྱི་ཁང་གི་ཚོགས་གཙོ་གསར་པ་ཨ་ནི་བདམས་བསྐོས་བྱེད་ཡས་འདི་གི་ཐོག་ལ་ཡ་མི་མང་མང་པོ་ཅིག་གིས་ཡ་ད་ཅིག་ང་ལ་ཡ་རྒྱབ་ལོགས་ལ་ཁ་སང་སྔོན་མ་ནས་ད་ཁྱོད་ག་ཅི་ནས་བྱེད་ཀྱི་མེད། བསོད་ནམས་ལང་ཀ་དང་ད་བདེ་སྐྱིད་ལགས་གཉིས་ལ་ཨ་ནི་དཔྱད་གླེང་ག་ཅི་ནས་བྱེད་ཀྱི་མེད་མང་པོ་ཅིག་ཞུ་གི་འདུག་ད་ངས་ཀྱི་གསལ་བོ་བཟོ་ཡས་ཅིག་ལ་བསོད་ནམས་ལང་ཀ་ལ་ཞུས་ཡིན། ཞུས་དུས་སྒང་ལ་ཁོ་རང་གིས་འདི་སྐབས་ལ་ཡ་ཁོ་རང་གི་ངོ་དེབ་ནང་ལ་ཚང་མ་གསལ་བཤད་བྱས་ཚར་ཡིན། ཁོ་རང་གིས་བཤད་ཚང་མ་བཤད་ཚར་ཡིན། འདི་ལ་བཤད་གལ་མེད་གསུངས་སོང་། ཨོ་ཡ་འགྲིག་གི་རེད་ལགས་སོ་ཐུགས་རྗེ་ཆེ་ཞུས་ཡིན་རོ། ཨོ་དེ་འདྲས་ཅིག་རེད། བསོད་ནམས་ལང་ཀ་གི་ཐོག་ལ་བཤད་པ་ཡིན་ན་དེ་འདྲས་ཅིག་རེད། ཨ་ནི་ཁ་སང་བདེ་སྐྱིད་ལགས་ཨ་ནི་ཁ་སང་རེད་ད། ངེད་ཀྱི་ཨ་ནི་ཞལ་པར་ཅིག་ཡ། ཨ་ནི་ཆུ་ཚོད་ག་ཚོད་རེད། ཆུ་ཚོད་6་པ་མ་རེད། 8་པ་ཕྱེད་ཀ་9་པ་རེད། དེ་བ་ཅིག་རོ། ངེད་ཀྱི་ཨ་ནི་དུས་ཚོད་ཅིག་འདང་གི་རེད་པས། སྐུ་མཁྱེན་དུས་ཚོད་སྤྲད་ཐུབ་ཀྱི་རེད་པས་ཞུས་ཡིན་པ། ཨ་ནི་བདེ་སྐྱིད་ལགས་ཀྱིས་ད་ལྟ་ད་རེས་དུས་ཚོད་མེད། སང་ཉིན་དུས་ཚོད་ག་འདྲས་བྱེད་ཀྱི་ཡོད་ན་སྟོན་ཡ་ཐབས་ཤེས་བྱེད། ཨ་ནི་ཡར་མར་སྐད་བཤད་ནས་གང་ལྟར་མཐའ་མ་དེ་ལ་ད་ཆུ་ཚོད་11་ཕྱེད་ཀ་ལ་ཕེབས་ཐུབ་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ང་རང་ཚོ་ཚོགས་པ་ཟེར་ཡ་དེ་གི་ཚོགས་གཙོ་གལ་ཆེན་པོ་ག་ཚད་ཡིན་མིན་དེ་ང་རང་ཚོ་གི་དངོས་གནས་ཁོ་རང་ཚང་མས་ཀྱི་མཁྱེན་གྱི་རེད་བ། ད་ལྟ་བར་དུ་ང་ཚོ་གི་སྔོན་མ་ནས་ད་ཚོགས་གཙོ་རིམ་པ་ཅིག་སླེབས་ཡོད་རེད། ད་ལྟ་བར་དུ་དཀའ་ལས་ཞེ་པོ་བརྒྱབ་ནས་ཚང་མས་ཀྱི་དངོས་གནས་རིན་མེད་སྒང་ལ་ཕྱག་ལས་གནང་ཡ་དེ་ལས་སླ་པོ་མ་རེད། ཆུ་ཚོད་གཅིག་གཉིས་ཀྱི་སྐད་ཆ་མ་རེད། ཚང་མ་ཨ་ནི་གཅིག་གི་རིན་མེད་སྒང་བྱེད་དུས་སྒང་ལ་ད་ལྟ་བར་དུ་ཚོགས་གཙོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ནང་ད་བསོད་ནམས་ལང་ཀ་ཁོ་རང་འདྲ་བོ་བྱས་ན་ཚོགས་གཙོ་ཐེངས་མ་དང་པོ་མ་རེད། གཉིས་པ་མ་རེད། འདི་འདྲས་བྱས་བྱས་ད་ཐེངས་མ་མང་པོ་ལངས་རེད། རྒྱུན་ལས་ཅིག་ཡན་ཆད་ནས་ཡར་ལངས་བྱས་ཁོ་རང་གི་སྐྱེ་དམན་ཨ་ནི་མཉམ་དུ་མཉམ་དུ་ལ་པད་ཁོ་རང་ལོ་ཁོ་རང་འདི་འདྲས་ཕྱག་ལས་གནང་བསྡད་ཡོད་རེད། འདི་ཚོ་ལས་སླ་པོ་གང་ཡང་མ་རེད་རོ། ཨ་ནི་ད་ང་རང་ཚོ་གི་ལེགས་པ་དང་མི་ལེགས་པ་ཆ་དེ་ཚོ་ང་ཚོ་ཚང་མ་ལ་ཡོད་ཡོད་རེད། ཡོད་དུས་སྒང་ལ་ཨ་ནི་ང་རང་ཚོ་ངོས་ནས་རོ་ལེགས་པའི་ཆ་ལ་ཡང་ཤུགས་ཆེ་ཡ་དང་མི་ལེགས་པ་དེ་ཚོ་ཡང་གནད་འགག་དེ་འདྲས་ང་རང་ཚོ་སྤྱི་པ་ལ་འཕྲལ་ཕུགས་རྒྱང་གསུམ་ཕན་གྱི་ཡོད་པ་ཡིན་ན་དེ་ཚོ་དཔེ་གལ་ཆེན་པོ་རེད་བ། ང་རང་ཚོ་འདི་བྱས་དེ་རོ། དེ་ན་ནི་ཊོ་རོན་ཊོ་ལ་ཡ་ད་ད་ལྟ་བར་དུ་ང་ཚོ་དངོས་གནས་ཁོ་རང་དཔེ་ཡག་པོ་ཚགས་ཚུད་པོ་དང་ང་ཚོ་ཡར་རྒྱས་གོང་འཕེལ་འགྲོ་བཞིན་པའི་སྐབས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་མི་མང་ཚོ་ད་ད་རིང་ང་རང་ཚོ་ཚོགས་གཙོ་བདམས་ཡ་འདི་གི་ཐོག་ལ་ཡ་ཨ་ནི་རྣམ་པ་ཚོ་ཚང་མ་གི་དགོངས་པ་ཡག་པོ་གཟབ་གཟབ་བཞེས་བྱས་ཞུ་ཡ་རེད། ཨ་ནི་ད་ནང་ད་དེ་རིང་བདེ་སྐྱིད་ལགས་ལ་ཡ་ཨ་ནི་དང་པོ་དེ་ལ་ཡ་བྱོན་པ་ལེགས་སོ་ཡང་བསྐྱར་སླར་ཡང་ཞུ་ཡ་ཡིན། ད་བདེ་སྐྱིད་ལགས་ད་ལྟ་ཁྱེད་རང་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་རེད། ད་ལྟའི་དུས་ཚོད་ལ་ཡང་ང་རང་ད་ལྟ་སྤྱིར་བཏང་ཁང་པ་ཚོང་ཡ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་མཉམ་དུ་ལ་ཌེ་ཁེར་ད་བོད་པའི་སྐད་ཟེར་ན་བྱིས་སྐྱོང་ཁང་རེད་པ། རེད་རེད། དེ་འདྲའི་གསུམ་བྱས་ཨ་ནི་མི་100་ལྷག་ཅིག་ལ་ལས་ཀ་སྤྲད། སྤུ་གུ་ད་ཁྱོན་བསྡོམས་སྤུ་གུ་400་མན་ཙམ་ཡོད་ད། ལགས་ལགས། ད་བདེ་སྐྱིད་ལགས་ངེད་ཀྱི་ད་རིང་འོས་བསྡུ་གི་ཐོག་དེ་འབྲེལ་བ་གི་ཐོག་ལ་ཡ་ད། Why should I vote you? ཁྱེད་རང་ལ་ང་འོས་ག་རེ་བྱས་ནས་བླུག་དགོས་རེད། དེ་ཅིག་བཀའ་འདྲི་ཞུ། ད་སྤྱིར་བཏང་ང་རང་གི་ད་ལྟ་བསམ་བློ་བཏང་ཡ་དང་སྤྱི་ཚོགས་ལ་ཅིག་འགྱུར་བ་བཏང་ཐུབ་ཡ་གི་ནུས་པ་ཅིག་བྱས། དེ་སྒང་ལ་ང་རང་གི་ཨིན་ཌི་བི་ཇུ་ཨ་ལི་ད་སྒེར་གྱི་བསམ་བློ་བཏང་དུས་ཙམ་པ་ངེད་ཀྱི་དུས་འཛིན་སྐྱོང་གི་ཐོག་ལ་ངས་འགྱུར་བ་ཞིག་བཏང་ཐུབ་ས་རེད། སྒྲིག་གཞི་གི་ཐོག་ལ་སྒྲིག་གཞི་འདི་སྲ་བརྟན་གནས་ཡ་དང་སྒྲིག་གཞི་འདི་ཏག་ཏག་ཡོང་ཡ་ལ་ངེད་ཀྱི་ཕལ་ཆེར་100%་ང་རང་གི་ནུས་པ་སྦྱར་ནས་འགྱུར་བ་ཞིག་བཏང་ཐུབ་ས་རེད། ཚོགས་ཁང་དང་ཅིག་ཡར་རྒྱས་བཏང་ཡ་ལ་ངས་ནུས་པ་བཏོན་ཐུབ་ས་རེད། མི་མང་གི་མཐུན་སྒྲིལ་ནང་ལོགས་ལ་ངས་ཡར་རྒྱས་བཏང་ཐུབ་ས་རེད་བྱས་བྱས་འདུག་བལྟས་དུས་ཙམ་པ་ལ་ད་ནང་གི་ནོར་བུ་དང་ཕྱིའི་ལྕགས་རི་དང་ཚང་མ་ལ་ངེད་ཀྱི་ནུས་པ་བཏོན་ཐུབ་ཡ་གི་ཅིག་ས་ཆ་དེ་འདུག་རེད་བ། དེ་ལ་ཨ་ནི་ད་ལྟ་ང་རང་སྒེར་གྱི་ངོས་ནས་ཆ་བ་ཡིན་ནའི་ད་ད་ལྟ་ངའི་ཕ་མ་ཨ་མ་ལགས་རྒན་གོག་རེད་དེ་ཡིན་ནའི་ད་ལྟ་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་མི་འདུག་སྤུ་གུ་གསུམ་ཡིན་ནའི་ད་ཡར་ལོངས་བྱས་ཏེ་ཨིན་ཌི་པེན་ཌེན་ཊི་ཆགས་ཤག་ད་ད་ལྟ་ང་རང་ལ་དབྱིན་ཇི་སྐད་དུ་མ་སོང་ནས་པ་རའིམ་ཊའིམ་རེད་ཤག་ང་གཞུང་དེ་སྤྱི་པའི་ལས་ཀ་བྱས་སོང་ན་ང་རང་གི་ད་ནུས་པ་ སྟོན་ཡ་དང་སོ་སོའི་གི་ངོས་ནས་བྱེད་ཐུབ་ཡ་དང་འཇོན་ཐུབ་ཡ་གི་ས་ཆ་ཡག་པོ་ཅིག་འདུག་ད་འདི་ང་རང་ལ་པི་རའིམ་ཊའིམ་རེད་ཤག་བྱས་བྱས་ཨ་ནི་ང་དེ་ལ་མི་མང་ཁ་ཤས་ཅིག་གིས་འབོད་སྐུལ་ཞུ་བ་ནང་བཞིན་བྱས་ནས་ཨ་ནི་ང་དེ་ཡར་ལངས་ཡིན། འདི་བྱེད་དུས་ཙམ་པ་ལ་ངས་འགྱུར་བ་ཅིག་100%བཏང་ཐུབ་ས་རེད་བྱས་བྱས། འདི་བཞིན་ད་ང་ལ་འོས་ཤོག་བླུགས་པ་ཡིན་ན་འགྱུར་བ་ཅིག་བཏང་ཐུབ་ས་རེད། ལགས་སོ། ཐུགས་རྗེ་གནང་། ད་འདི་ན་གནད་འགག་ཞེ་པོ་ཅིག་གསུངས་སོང་། ད་འདི་ལ་ཁྱེད་རང་གིས་ཡིན་ན་ད་དཔེར་ན་འགྱུར་བ་མང་པོ་ཞིག་བཏང་ཡ་དང་འདི་འདྲའི་གང་ཅི་སྤྱིར་བཏང་གི་ང་ཚོ་ལི་ཌར་ཤིབ་སྒང་ལ་བཤད་པ་ཡིན་ན་ད་སྤྱི་ཚོགས་ཀྱི་འགྲོ་སྟངས་བྱས་པ་ཡིན་ན་དམངས་གཙོ་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་འདྲ་ཡིན་པ་ཡིན་ན། མང་ཆེ་བོ་སི་CEO་དང་བེང་མེ་ནེ་ཇར་དེ་ཚོ་ལོ་གཉིས་གཉིས་ལྷག་བསྡད་བཅུག་གི་མི་འདུག་བ། སྤྱིར་བཏང་གི་འགྲོ་སྟངས་ཁོ་རང་ནི་ཁོ་རང་ཚོ་ད་དེ་རྒྱུ་མཚན་མང་པོ་ཞིག་འདུག་བ། དགོས་པ་རྒྱུ་མཚན་མང་པོ་ཞིག་དེ་འདྲའི་མི་གསར་པ་སླེབས་སོང་ན་མི་གི་ཨེ་ནར་ཇི་ལོགས་ཀ་རེད། མི་དེ་གི་བྱ་སྤྱོད་ལོགས་ཀ་རེད། མི་དེ་གི་ཁྱད་ཆོས་ལོགས་ཀ་རེད། ཁོ་རང་གི་བསམ་བློ་བཏང་སྟངས་བྱེད་སྟངས་བསྡད་སྟངས་ཚང་མ་ལོགས་ཀ་རེད་བ། དེ་འདྲའི་གི་རྣམ་པ་ཐོག་ནས་ཅིག་གནས་སྟངས་ཅིག་ཆགས་ཡོང་གི་འདུག་བ། ད་ད་ལྟ་གཉིས་པ་དེ་དྲི་བ་གཉིས་པ་དེ་འདི་ཡིན། ད་འདི་ལ་ད་ལྟ་ང་ཚོའི་གི་ཚོགས་ཁང་སྤྱི་ཁང་འདི་གི་ནང་ལ་ཡ་ཨ་ནི་གཟའ་མཇུག་གི་སློབ་གྲྭ་ཁག་ཡོད་རེད། ད་ག་ནང་དུ་པྲོ་གྲམ་མང་པོ་འདུག་བ། རྒན་འཁོགས་ཀྱི་གཟའ་ལྷག་པ་རེ་གཅིག་ལ་ལྷག་དཀར་ལ་ཡང་གཅིག་འདུག་བ། དེ་ནས་ང་རང་ཚོ་བུ་བཅོལ་ཁང་དེ་ལ་བུ་བཅོལ་ཁང་བྱིས་པའི་གི་འདི་འདུག་བ། དེ་འདྲ་ཡོད་དུས་གང་ལ་ད་དེ་ཁག་རིམ་པ་མང་པོ་ཅིག་ཡོད་དུས་གང་ལ། ཁྱེད་རང་གིས་ང་རང་ཚོ་ཀོ་མུ་ནི་ཊི་བེ་སི་སྒང་ལ་ལྟ་བྱེད་རོགས། ཨ་ནི་གཞི་བཞག་ནས་རོགས། ང་ཚོ་ལ་ཡ་པྲོ་ཇེཀ་ད་མ་སོང་ན་འདི་གི་ཐོག་ལ་ཡ་ད་ག་རེ་ག་རེ་ཨིམ་པི་ལི་མེན་ཊི་བྱེད་ཐུབ་ཡ་འདུག་ད་དེ་ལ་ཡ་ནུས་པ་འདྲ་བོ་ཅིག་མ་སོང་ན་རེ་བ་ད་མ་སོང་ན་གཞུང་ནས་ཡ་ཨ་ནི་ང་ཚོ་ལ་ཡ་དཔལ་འབྱོར་བསྐྲུན་ཐུབ་ཡ་གི་དེ་ལ་ང་རང་ཚོ་ངོས་ནས་ཆ་རྐྱེན་ག་རེ་འདུག་ཨ་ནི་རག་ས་རེད་མ་རེད་ལབ་ཡ་དེ་འདྲ་ད་དམིགས་ཡུལ་ཅིག་ཡོད་རོགས། འདི་ཐོག་ལ་ཅིག་རོབ་ཅིག་གསུང་རོགས་ཅིག་ད་ལྟ་ཁྱེད་རང་གིས་གསུང་ཡ་ནང་བཞིན་ད་ལྟ་གཟའ་ཉི་མ་གཟའ་མཇུག་སློབ་གྲྭ་བྱས། ད་ལྟ་ད་ང་ཚོའི་གི་ཕ་གིར་ལ་ཡང་བྱིས་སྐྱོང་ཁང་འདྲ་བོ་བྱས། རྒན་འཁོགས་ལ་ལོ་རྒན་པ་ཚོ་ལ་ལྷག་དཀར་ལ་མཐུན་རྐྱེན་སྦྱར་ཡ་དེ་འདྲའི་གི་ཐོག་ལ་ད་ལྟ་གཞུང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་རེད་བ། ཡིན་ནའི་གཅིག་ག་རེ་ཧ་གོ་གི་འདུག་ལབ་པ་ཡིན་ན། པྲོ་ཇེཀ་བཟོས་པའི་མཇུག་གུ་ལ་གྷི་རན་ཊི་དེ་ཚོ་ལ་ཨེ་འདྲ་ཡོད་རེད། སྤྱི་ཟླ་3པའི་ཏ་རིག་1ནས་སྤྱི་ཟླ་6པའི་ཏ་རིག་1བར་དུ་ཨབ་ལའི་བྱས་ན་བྱས་རེད། དེ་ནས་ཡང་འདི་སྒོ་རྒྱག་གི་ཡོད་རེད། རེད་རེད་རེད། དེ་འདྲའི་འདྲ་བོ་པྲོ་ཇེཀ་ཨེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་གངས་ལྗོངས་ཆོས་ལྡན་གླིང་ལ་གྷི་རིན་ཨེ་ནར་ཇི་ར། གྷི་རིན་བིལ་ཌིང་གི་དེ་པྲོ་ཇེཀ་ཡོད་རེད་པ། དེ་ནང་བཞིན་པྲོ་ཇེཀ་ཡང་སེ་ཡང་སེ་ཡོང་གི་ཡོད་རེད། ད་ཡོང་དུས་ཙམ་པ་ལ་ག་རེ་རེད་ལབ་ཡོད་ན། ཚོགས་པའི་ངོ་བོ་འཁྱེར་ནས་ཕ་གིར་ལ་སོ་སོའི་གི་ཚོགས་པ་དེ་ཕ་གིར་རེ་ཇིས་ཊར་བྱས་ན། པྲོ་ཇེཀ་ག་རེ་སླེབས་པ་ཡིན་ན་ཁྱེད་རང་ལ་ཨི་མེལ་འབྱོར་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཟླ་ཉིན་ལོ་ལ་ཚོགས་གཙོ་བསོད་ནམས་ལང་ཀ་ལགས་ཚོགས་གཙོ་གནང་པའི་ཡུན་རིང་དེ་ལ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ལ་ངེད་ཀྱིས་ད་ལྟ་ད་ཁོ་རང་ལ་ངེད་ཀྱིས་ཨི་མེལ་བཏང་ཡིན། བསོད་ནམས་ལང་ཀ་ལགས་དེ་འདྲའི་པྲོ་ཇེཀ་ཅིག་འདུག་ད་པྲོ་ཇེཀ་དེ་ལ་ཡང་མོ་ཊ་ཨི་ལེག་ཊི་རིག་བྷི་ཧི་ཀལ་ཆར་ཇི་བྱས་སོང་ན་ད་ལྟ་འདི་བེ་སི་ཞུས་པ་ད་ལྟ་གློག་ག་རེ་དེ་ག་རེ་སོང་ན་རེད་པ། དེ་འདྲའི་ག་རེ་ལ་up to10 million་གི་གྷི་རན་ཊི་འདུག་ད་ངས་ག་རེ་བསམ་ལབ་པ་ཡིན་ན། ཨོ་གངས་ལྗོངས་ཆོས་ལྡན་གླིང་ལ་ད་གློག་མོ་ཊ་བཏང་མཁན་ང་རང་ཡིན་རེད་པ། འདི་ནང་བཞིན་མི་མང་པོ་ཡོད་རེད་པ། ང་ཡིན། དེ་འདྲའི་ལ་ཨེ་འདྲ་བྱས་གློག་གི་དེ་ཆར་ཇི་བྱེད་ས་བཟོས་པ་ཡིན་ན། དེ་མི་ག་ཚོད་ཆར་ཇི་བྱེད་ག་སླེབས་པ་ནས་དེ་ནས་ཨིན་སེན་ཊིབ་ཅིག་གངས་ལྗོངས་ཆོས་ལྡན་གླིང་ལ་རག་འགྲོ་གི་རེད། འདི་སྒང་ལ་གློག་ཆར་ཇིང་ཀམ་པ་ནི་སུས་བཙུགས་པ་ཡིན་ནའི་པར་ཀིང་ལོཊ་ཕྱི་ལོགས་ལ་དབྱར་དགུན་བཟང་མེད་པ་ལ་བཙུགས་བཞག་གི་རེད། དེ་གི་རེན་ཊི་ཅིག་གངས་ལྗོངས་ཆོས་ལྡན་གླིང་ལ་རག་འགྲོ་གི་རེད་པ། སོ་དེ་འདྲའི་བྱེད་དུས་ཙམ་པ་ལ། གངས་ལྗོངས་ཆོས་ལྡན་གླིང་ལ་པྲོ་ཇེཀ་དེ་བྱས་ན་ཡག་པོ་འདུག་བསམ་ནས་ངས་ཁོ་རང་ལ་བཏང་ཡིན། ཨི་མེལ་བཏང་བྱས་ཁྱེད་རང་པྲོ་ཇེཀ་དེ་ཨབ་ལའི་བྱས་ན་ཡག་པོ་འདུག་ད་ལབ་ཡིན་ར། ཡིན་པ་ཡིན་ནའི་ད་དེ་འདྲ་ཡང་གཞོན་སྐྱེས་ཚོ་ལ་སྙིང་རྗེ་འཕྲོ་བརླག་མ་འགྲོ་ཡ་ད་གཞོན་སྐྱེས་ཚོ་ལ་ད་ཇུ་ཝི་ནའིལ་ཌི་ལིན་ཀུ་ཝེན་ཊི་མ་ཆགས་ཡ་ལ་ཡང་ཊོ་རོན་ཊོ་སི་ཊི་ནས་ཡང་པྲོ་ཇེཀ་གྷི་རན་ཊི་འདི་འདྲ་འདུག་དེ་ཚོའི་ངས་བཏང་ཡིན། ད་མ་བྱས་པ་མེད་ར། རོགས་པ་བྱེད་ཡ་ཐབས་ཤེས་བྱས་ཡིན། ད་ཚོགས་པའི་ངོ་བོ་འཁྱེར་ནས་ངས་འདི་ཚོ་པྲོ་ཇེཀ་འདི་ཚོ་ལ་ང་ཨབ་ལའི་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ངས་ཨི་མེལ་བཏང་དུས་ཙམ་པ་ཡ་ད་འདི་གི་ཁྱེད་རང་གིས་འདི་འདྲའི་ཨི་མེལ་ཅིག་བཏང་སོང་། ང་ཚོ་ལ་འདི་ཨབ་ལའི་བྱེད་རོགས་བྱེད་ད་ལབ་ན་100%ངས་བྱེད་ཀྱི་རེད་པ། འདི་བཏང་དུས་ཙམ་པ་ལ་ད་ངས་ཀྱིས་ཁོང་ཚོས་ཨབ་ལའི་བྱེད་ཡིན་ཤག་ཤག་དང་འདི་སྐོར་ལ་ཧ་གོ་ཡིན་ཤག་ཤག་བྱས་ནས་བཞག་རེད་པ། ཡིན་པ་ཡིན་ནའི་ད་ལྟ་ང་རང་གིས་ཚུར་རྒྱབ་ཤིག་རྒྱབ་ལྟ་དུས་ཙམ་པ་ལ་གཞུང་གི་Federal Government་ར། པྲོ་ཝིན་ཤལ་མངའ་སྡེ་གི་རེད་བ། ཨ་ནི་སི་ཊི་གི་བྱས་ནས་ག་དུས་ཡིན་ནའི་གྷི་རན་ཊི་དང་པྲོ་ཇེག་ཊི་འདི་འདྲ་ལ་རེད་བ་ཕན་ཌི་བྱེད་ཀྱི་ཡིན་ལབ་མཁན་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཉེ་ཆར་ཡིན་པ་ཡིན་ནའི་ད་ལྟ་community engagement ལབ་ཀྱི་འདུག་བ། དེ་ནང་ལོགས་ལ་ད་ལྟ་ཁེ་ན་ཌ་ནང་ལོགས་ལ་ད་ལྟ་ལས་ཀ་བྱེད་མཁན་གྱི་མི་ཡོད་རེད་བ། དེ་དང་གཞོན་སྐྱེས་བར་ལ་མཇུག་མ་གཞོན་སྐྱེས་ཚང་རྒན་གོག་ཚང་མ་རི་ཊ་ཡར་ཕྱིན་སོང་ན་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་བྱས་ནས་ལས་ཀ་བྱེད་ཡ་ལ་དེ་གེབ་ཆེན་པོ་ཞེ་པོ་ཅིག་ཡོད་རེད། མི་སེར་ཡོད་མ་རེད། དེ་བྱེད་དུས་ཙམ་པ་ཁོ་ཚོས་ཀྱི་རྐང་བཙུགས་ནས་ང་ཚོ་གཞོན་སྐྱེས་དེ་ཚོ་ལ་དེ་ཇོབ་སི་ཊི་རིམ་དང་མེན་སི་ཊི་རིམ་ལ་སླེབས་ཐུབ་ཡ་ལ་གྷི་རན་ཊི་དང་རོགས་རམ་དཔེ་མང་པོ་ཡོད་རེད། ཨེ་ཌུ་ཀེ་ཤན་དང་ལི་ཊི་རེ་སི་སྒང་ལ་ད་ཞེ་པོ་མང་པོ་ཞུ་ཡ་ཡོད་རེད། དེ་ང་རང་ཉམས་མྱོང་ཡོད་ཙང་ད་ངེད་ཀྱིས་བྱེད་ཐུབ་ས་རེད་བྱས་བྱས་གདེང་ཚོད་དེ་སླེབས་དེ་དེ་འདྲས་ཅིག་རེད། ད་འདི་གནད་འགག་དཔེ་ཆེན་པོ་ཅིག་རེད་ཤག་མ་འོངས་པ་ལ་ང་རང་ཚོ་དཔེ་པྲོ་ཇེག་ཞུ་ཡ་དེ་ཚོ་ད་གོ་སྐབས་དེ་དམ་འཛིན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ད་ཡིན་ནའི་ད་བསོད་ནམས་ལགས་ཁོ་རང་འདྲ་བོ་བྱས་ན་ད་ལྟ་ཕྱག་ལས་མང་པོ་ཅིག་པྲོ་ཇེག་འདི་སྒང་ལ་འགྲོ་བཞིན་པ་འདི་སྒང་ལ་ཕྱག་ལས་མང་པོ་ཅིག་འདུག་ང་ཚོ་མ་འོངས་པ་ལ་སྤྱི་བཏང་གི་ད་སུ་འདྲ་ཅིག་ང་རང་ཚོ་ཚོགས་གཙོ་ད་གསར་པ་ཡོང་གི་རེད་འགྲོ་གི་རེད། གསར་པ་ཡོང་གི་འགྲོ་གི་རེད་བ། མ་འོངས་པ་ལ་ང་རང་ཚོ་ཟུར་དུ་བཀག་ནས་ཨ་ནི་པྲོ་ཇེག་གི་ཨ་ནི་སྡེ་ཚན་གཅིག་ནང་པྲོ་ཇེག་མེ་ནེཇ་མེན་གཅིག་ཡིན་གཅིག་མིན་གཅིག་མི་གཅིག་ད་གླ་གཅིག་འཕྲལ་སེལ་ཆུང་ཆུང་ཅིག་སྤྲད་དགོས་ཐུག་ན་ག་འདྲ་ཅིག་ཟུར་དུ་བཞག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ད་རང་གི་སྒང་ལ་ལས་ཀ་བྱེད་ནས་རི་སར་ཆི་བྱས། ཀོ་མུ་ནི་ཊི་གཞན་པ་དེ་ཚོ་ལ་ག་རེ་ག་རེ་རག་གི་འདུག་ག་རེ་ག་རེ་སྔོན་མ་ག་རེ་རག་འདུག་ག་རེ་བསྒྲུབས་འདུག་རེད་བ། དེ་འདྲའི་ཐོག་ནས་ཚང་མ་རི་སར་ཆི་བྱས་ནས་ཨ་ནི་གེ་དར་བྱས་ནས་སོ་སོའི་གི་ཡང་ང་རང་ཚོ་ཚོགས་པ་ལ་ཡང་ཕན་པ་གི་ག་ཚད་གཞུང་ནས་བསྐོ་ཡས་འདུག་རེད་བ། ད་ག་ས་ག་ནས་བསྐོ་ཡས་འདུག་དཔེར་ན་ཀོ་མུ་ནི་ཊི་ཧིན་དུ་ཀོ་མུ་ནི་ཊི་དང་ད་ལྟ་སོ་མ་ལི་ཡ་དང་འདི་ཚོ་གི་ལྟ་ད་རེད་བ། ད་འདི་ཚོ་རྒྱས་པོ་ཞུ་དོ་ནང་ལོགས་ལ། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཀོ་མུ་ནི་ཊི་ཅིག་ཡིན་དུས་སྒང་ལ་བྱེད་ཡ་མང་པོ་ཡོད་རེད་དེ། ཡིན་ན་ང་ཚོ་དམངས་དེ་དེ་རང་ལ་འཐོམ་བསྡད་ཀྱི་འདུག་ཨ་ནི་ཆབ་སྲིད་ཀྱི་འདི་ནང་ལ་ཤུགས་ཆེ་ཡ་དེ་འཐོམ་བྱས། ད་འདི་ག་ལ་ཁྱེད་རང་འདྲ་བོ་ཅིག་ཡིན་ན་ད་ལྟ་ད་འདིའི་སྒང་ལ་ཅིག་པྲོ་ཇེག་འདི་སྒང་ལ་ཡ་ཨ་ནི་ཁྱེད་རང་རང་གི་ཆ་ཚང་ཤུགས་རྒྱབ་པ་ཡིན་ན་ཁྱེད་རང་གི་ནུས་པ་སྤྲད་ཐུབ་མ་རེད། གང་ཡིན་ཟེར་ན་ཁྱེད་རང་གི་དེ་ཁོ་རང་ཀོ་མུ་ནི་ཊི་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་དེ་ལ་ལོ་གང་ཚང་ཨ་ནི་ཨི་ཝེན་ཡོད་བསྡད་པ་རེད་བ། ད་ག་ས་ག་ལ་འགྲོ་དགོས་པ་རེད། ཨིན་གེཇ་བྱེད་དགོས་པ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་མ་འོངས་པ་ལ་ཟུར་འདོན་ཅིག་མི་ཡོད་པ་ཡིན་ན་ཟུར་བཙུགས་མི་ཅིག་རོགས་པ་ཁྱེད་རང་གི་མཉམ་དུ་མ་འོངས་པ་ལ་དེ་འདྲ་ཡོད་པ་ཡིན་ན་ད་ཕན་ཡོན་དཔེ་ཆེན་པོ་འགྲོ་གི་རེད་བསམ་གི་རེད། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ང་རང་ཚོ་གཅིག་པུ་སྤྱི་ཚོགས་དེ་མ་རེད། ང་ཚོ་གི་བོད་པའི་གི་སྤྱི་ཚོགས་ཁོ་རང་གི་བསམ་བློ་བཏང་སྟངས་དང་ཅིག་ཡོད་ར། གོམས་གཤིས་དང་འགྲོ་སྟངས་དེ་ང་རང་ཚོ་རང་གི་ནང་ལོགས་ལ་ཡང་ཞལ་འདེབས་རྐྱང་རྐྱང་སློང་བྱས་སྤྱི་ཚོགས་དེ་ཡར་རྒྱས་ཅིག་འགྲོ་གི་མི་འདུག་དེའི་ཐོག་ལ་ཁྱེད་རང་དགོངས་བཞེས་ག་རེ་ཡོད་ན། ང་ཚོའི་གི་ད་ལྟ་ད་ང་རང་སྔོན་མ་དེ་རོ་ཊ་རི་བརྒྱུད་ནས་ཐེངས་མ་ཁ་ཤས་ཅིག་ཞུ་ཡ་བྱུང་སོང་ར། ང་ཚོའི་གི་བོད་པ་ནང་ལོགས་ལ་བསམ་བློ་བཏང་སྟངས་ཤུགས་ཆེན་པོ་ཅིག་ག་རེ་འདུག་ལབ་པ་ཡིན་ན། མི་མང་ལ་ལག་པ་བརྐྱངས་ནས་མི་མང་ལ་ཞལ་འདེབས་སྤྲད་ད་ཞལ་འདེབས་སྤྲད་ད་ཞལ་འདེབས་སྤྲད་ད་ལབ་ནས་ད་དེ་མོ་ཌརན་ཌེ་གི་རོ་བིན་ཧུཌ་ད་དེ་འདྲའི་མིན་པ་བྱས་ར། གངས་ལྗོངས་ཆོས་ལྡན་གླིང་ལ་ར་གང་ཅིའི་ཐོག་ནས་ངེད་ཀྱི་བྱས་ཙང་ཀ་ངེད་ཀྱི་ད་ལྟ་ཁྱེད་རང་སྔོན་མ་དང་པོ་དེ་ངེད་ཀྱི་སྐད་ཆ་དང་པོ་དེ་གསན་ཡོད་ན་མ་ཡིན་ན་གང་ཤེས། གལ་སྲིད་ཚོགས་གཙོ་གཅིག་གིས་ར་སོ་སོའི་གི་རྒྱུན་ལས་ཚང་མ་སོ་སོས་ཁྲིད་ནས་སླེབས་པ་ཡིན་ན་ངས་ག་རེ་ལབ་རྒྱུ་དེ་ཁྱེད་རང་ཉན་དགོས་བྱེད་ཀྱི་རེད། ངས་ངོ་ལྟ་དགོས་རེད་བ། འདི་མིན་པ་ཅིག་བྱས་ཙང་ཀ་ངས་ག་རེ་ལབ་ཡོད་ལབ་ན་རྒྱུན་ལས་ལ་ལངས་རོགས་གྱིས། གཞོན་སྐྱེས་ཚོ་ཕེབས་རོགས་གྱིས་ལབ་ཡ་འདི་ག་རེ་ལབ་པ་ཡིན་ན། གཞོན་སྐྱེས་མང་པོ་ཅིག་སླེབས་རྒྱུན་ལས་ལ་ཧྲ་ཐག་ཐག་ཅིག་ཆགས་པ་ཡིན་ན་ང་ཚོའི་རྒྱུན་ལས་ནང་ལོགས་ནས་ཌའི་ཝར་སི་ཕའི་བྱེད་ཡ་ཡོད་རེད་པ། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་སྡེ་ཚན་འདི་ད་པྲོ་ཇེག་གྷི་རན་ཊི་དང་འདི་འདྲའི་སྐོར་ལ་ཁྱེད་རང་ཚོ་ལས་ཀ་བྱེད་ཡ་ཡིན་ད། འདི་མ་ཚད་ད་ལྟ་ཕྱི་ལོགས་ནས་ཕེབས་སྐྱོར་དང་གཞོན་སྐྱེས་དང་དེ་ལ་ག་རེ་ཟེར་བའི་གཞུང་ཞབས་ཟུར་པ་མང་པོ་ཡོད་རེད་པ། ཁོ་ཚོ་ལ་པྲོ་ཇེག་གི་གྷི་རན་ཊི་ཐོག་ལ་ཉམས་མྱོང་ཡོད་པ་གང་ཞིག་ལ་ལུང་པ་འདི་གི་ད་དཔེར་ན་ཆ་བཞག་ན་སློབ་སྦྱོང་ཁ་ཤས་ཧྥི་རི་སྤྲད་ཀྱི་ཡོད་རེད། ཁ་ཤས་ཊེ་རེ་ནིང་སྤྲད་ཀྱི་ཡོད་རེད། ང་རང་ཚོ་གི་ཚོགས་པས་འགྲོ་སོང་བཏང་བྱས་མི་ཁ་ཤས་ཅིག་ཕ་གིར་སློབ་སྦྱོང་བྱེད་གར་བཏང་པ་ཡིན་ན། ཨ་ནི་པྲོ་ཇེག་གྷི་རན་ཊི་ལ་སོ་སོ་སྡེ་ཚན་གཅིག་བྱས་དེ་ལ་ཡ་པྲོ་ཇེག་ཌེ་ཊི་ཅིག་མིས་མ་བྱེད་བྱས་ཨབ་ལའི་བྱེད་ཐུབ་མཁན་ཅིག་རག་གི་རེད་བ། ད་མི་མང་ལ་ཞལ་འདེབས་རྒྱག་ད་ཞལ་འདེབས་སྤྲད་ད་ལབ་བསྡད་ན་ཨ་ནི་ག་རེ་ལབ་དགོས་རེད། ཚོགས་པ་ཡག་པོ་ཆགས་དགོས་རེད། ད་ཡིན་ནའི་ཕར་ཕྱོགས་ཆེད་དུ་ལ་མི་མང་རྩ་ནས་སློང་བསྡད་པ་ཡིན་ན་སྙིང་རྗེ་མི་མང་ལ་ལྟ་དགོས་རེད་བ། འདི་གཅིག་བྱས་དཔེར་ན་ཆ་བཞག་པ་ཡིན་ན། ཚོགས་པ་ལ་ལས་ཀ་བྱེད་པ་ཡིན་ན་དང་བླངས་བྱེད་མཁན་ཡོད་པས། དང་བླངས་བྱེད་མཁན་ཡོད་པས། དང་བླངས་བྱེད་ཡ་གལ་ཆེན་པོ་རེད། དང་བླངས་བྱེད་མཁན་གཅིག་གིས་བྱེད་ཀྱི་རེད་བ། ཡིན་པ་ཡིན་ནའི་ལས་ཀ་ཅིག་ཚོགས་པའི་ལས་ཀ་ཅིག་བྱས་ནས་དེ་ལ་དངུལ་འབབ་བྱས་པོ་ཀེཊ་མ་ནི་ཡིན་པ་ཡིན་ནའི་གླ་ཆ་ཡིན་ནའི་ཅིག་སྤྲད་པ་ཡིན་ན་མི་ཕར་ཕྱོགས་ཕྱོགས་དེ་གི་སོ་སོའི་གི་ག་ལབ་དགོས་རེད། ཧེན་ཌི་ཀི་རེཕ་ཊི་གི་ནོ་ལེཇ་དེ་ལ་ང་ཚོའི་གི་རིན་ཐང་ཅིག་སྤྲད་ཨ་པི་རི་ཤི་ཨེཊ་བྱེད་ཀྱི་ཡོད་ར། དཔེར་ན་ཆ་བཞག་ན་ཟློས་གར་བསླབ་མཁན་དགེ་རྒན་ཚོ་ཡིན་པ་ཡིན་ན་དང་བླངས་ཀྱི་ཕེབས་ཤོག་དང་བླངས་ཀྱི་ཕེབས་ཤོག་ལབ་ན་གཟའ་ཉི་མ་རྟག་པར་དང་བླངས་སུས་བྱེད་ཐུབ་ར། དེ་བྱས་ནས་གླ་ཅིག་ཕུལ་དགོས་ར་ཁོང་ཚོ་ལ། དེ་ནང་བཞིན་ཚོགས་པ་ནང་ལོགས་ལ་ལས་ཀ་བྱེད་མཁན་ལ་གླ་སྤྲད་ཐུབ་ཡ། མ་ཟད་པའི་ད་ངས་འདི་ལ་ཨེཌ་བྱེད་ཆོག་ཅིག་ང་ཚོའི་གི་སྤྱི་བཏང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ཡིན་པ་ཡིན་ནའི་ག་རེ་ཤུགས་ཆེན་པོ་འདུག་ལབ་པ་ཡིན་ན་ར། ཚོགས་གཙོ་ལབ་མཁན་འདི་སག་སེ་སི་ཕུལ་ག་ཚོད་བྱུང་མ་བྱུང་འདི། ཨོ་ཚོགས་གཙོ་དེའི་དངུལ་ག་ཚོད་རེས་བྱེད་ཐུབ་ཀྱི་འདུག་དེ་ལ་རག་ལས་ཀྱི་འདུག་དེ་འདྲས་མ་རེད་བ། ཚོགས་གཙོ་ལབ་མཁན་དེ་སག་སེ་སི་ག་ཚོད་བྱུང་མ་བྱུང་དེ་ང་ཚོའི་གངས་ལྗོངས་ཆོས་ལྡན་གླིང་དེ་ལ་མིང་ཅིག་བཏགས། རིག་གཞུང་ལྟེ་གནས་ཁང་། རིག་གཞུང་ལྟེ་གནས་ཁང་དེ་རིག་གཞུང་ལྟེ་གནས་ཁང་གི་དེ་ཀོ་ཧེ་སིབ་ཆགས་ཡ་ལ་དེ་ནུས་པ་སྤུངས་ཐུབ་ཡ་ལ་མི་མང་ནང་ལོགས་མཐུན་སྒྲིལ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་རེད་བ། དེའི་ནང་ལོགས་ལ་གཞོན་སྐྱེས་དང་རྒན་པ་དང་སྤུ་གུ་ཆུང་ཆུང་དང་ཚང་མ་མཉམ་དུ་ལ་ཨིན་ཊི་གྷི་རེཊ་བྱས་བྱས་རེད་བ། ཚོགས་པ་དེ་རོ་བྷ་སི་ཊི་ཅིག་ཆགས་ན། That is the success of a ཚོགས་གཙོ། དེ་འདྲའི་ཅིག་གི་དོན་དག་ལ་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་པྲོ་ཇེཀ་ཡིན་པ་ཡིན་ནའི་གྷི་རན་ཊི་རའི་ཊར། དེ་གངས་ལྗོངས་ཆོས་ལྡན་གླིང་གི་པྲོ་ཇེཀ་གི་དེ་འདྲ་དཔེར་ན་ཆ་བཞག་ན་ཁང་པ་བཟོ་ཡ་པྲོ་ཇེཀ་ཡིན་པ་ཡིན་ནའི་ཨ་ཀོན་སལ་ཊེན་ཊི། ང་ཚོ་བོད་པ་ནང་ལོགས་ལ་ག་ཚོད་ཡོད་རེད། ལག་སྐྱེས་ཡོད་སྐྱོ་དང་འཇོན་པོ་བྱེད་ཐུབ་མཁན། ཁོ་ཚོ་ལ་གོ་སྐབས་སྤྲད་བྱས་པ་དེ་འདྲས་ཅིག་བྱས་ཏེ་ཁོ་ཚོ་ལ་ཕར་རིན་ཐང་སྤྲད་དགོས་ཡིན་ནའི་སྤྲད་བྱས་པ་དེ་བྱས་ན་བོད་པས་ཀྱི་བོད་པ་ལ་ཕན་ཐོགས་བྱས། ཕྱི་ལོགས་ནང་སྦུག་ལ་ཡ་མི་མང་ལ་རེ་ཝེ་ནིའུ་བསགས་ཡ། ཚོགས་པ་ལ་རེ་ཝེ་ནིའུ་བསགས་ཡ། ཕྱི་ལོགས་ཀྱི་ས་ཆ་ནས་རེ་ཝེ་ནིའུ་བསགས་ཡ། Diversify revenue stream ལ་དེ་ད་འདིར་ཆགས་ཡོད་རེད་པ། ཨེ་འདྲ་ཅིག་བྱེད་དུས་ཙམ་པ་ལ་ཨོ་པོར་ཅུ་ནི་ཊི་ཞེ་པོ་མཐོང་གི་འདུག་ང་རང་གིས་འདུག་སེ་བལྟས་དུས་ཙམ་པ་ལ། ད་འདི་ལ་ཁྱེད་རང་གིས་སྤྱི་བཏང་གི་ད་རེས་ཚོགས་གཙོ་བཞེངས་ཡས་ཀྱི་ད་སོ་སོའི་གི་སེམས་ཐག་དེ་གཅོད་ཡོད་ནི་བྱས་ཙང་ད་ཁྱེད་རང་བཞེངས་ཀྱི་ཡོད་རེད་བ། གལ་སྲིད་ཁྱེད་རང་ཚོགས་གཙོ་ཐོབ་པའི་དབང་དུ་བཏང་ཞུ་རེད་བ། ཁྱེད་རང་གི་ཨ་ནི་ཁྱོད་རང་གི་སོ་སོ་འཚོ་བའི་གི་སྒེར་ལས་ཅིག་ཡོད་རེད་བ། ད་ལས་ཀ་ཅིག་ཡོད་རེད། ཨ་ནི་ལོ་2་རིང་ཁྱེད་རང་དུས་ཚོད་ག་འདྲས་བཏང་ཐུབ་ས་རེད་ཞུ། འདི་ལ་ཡ་ད་སྔོན་མ་དང་པོ་ང་རང་གི་ད་གངས་ལྗོངས་ཆོས་ལྡན་གླིང་ལ་ངས་ཁ་སང་དེ་ཅིག་དྲ་རྒྱའི་ཐོག་ལ་ཅིག་བཤད་ཡིན་ར། འདི་གངས་ལྗོངས་ཆོས་ལྡན་གླིང་ལ་ད་ང་རང་གི་རྙོག་གླེང་ཡང་བསྐྱར་ཞུ་མ་དགོས་བྱས་རྙོག་གླེང་ཅིག་མང་པོ་ཅིག་མཐོང་སོང་ར། དེ་ལ་ང་རང་གི་ནུས་པ་སྤུངས་ནས་འགྱུར་བ་བཏང་ཐུབ་ཡ་གི་ཨེ་འདྲས་ཨེ་རི་ཡ་ལབ་རེད། ས་ཆ་མང་པོ་ཞིག་མཐོང་སོང་བ། དེ་འདྲས་ཞིག་མཐོང་དུས་ཙམ་པ་ལ་ད་མི་ཁ་ཤས་ཅིག་གིས་འབོད་སྐུལ་ཞུས་རེད། རེ་བ་བརྒྱབ་པ་ནང་བཞིན་གྱི་ངས་ཀྱི་ད་འདི་ད་ངས་བྱེད་ཐུབ་ས་རེད་བསམ་པའི་གི་གདེང་ཚོད་ཅིག་སླེབས་སོང་བ། གདེང་ཚོད་ཅིག་སླེབས་དུས་ད་ཚོགས་གཙོ་ལངས་ཡ་ཡིན་པ་ཡིན་ན་སྔོན་ནས་ཁ་གསང་དགོས་ར། ཁ་གསང་ན་གོ་བདེ་རེད། ལམ་གསང་ན་འགྲོ་བདེ་ལབ་ཡོད་ར། ད་ཚོགས་གཙོ་ལངས་ཡ་ཡིན་པ་སོ་སོའི་གི་གདེང་ཚོད་ལོངས། ད་དེ་བྱེད་ཀྱི་ཡིན་བསམ་གྱི་ཡོད་ན་དེ་སྔོན་ནས་སོ་སོ་གི་པི་རི་པེར་བྱེད་དགོས་ར། ང་རང་གི་སྤྱི་བཏང་གི་ནེ་ཅར་དེ་ཁོ་རང་ལ་སྔོན་ནས་པི་རེབ་བྱེད་ཡ་དེ་དགའ་བོ་ཡོད་པ། དེ་བྱེད་དུས་ཙམ་པ་ལ་ང་རང་གི་ད་དེ་ཚོགས་གཙོ་ལངས་པ་ཡིན་ན། ལངས་ཡ་ལ་དང་པོ་སྔོན་ལ་ལས་ཀ་ཅིག་བྱེད་དགོས་བྱེད་ཀྱི་རེད། ལངས། གལ་སྲིད་ལངས་ནས་ཐོབ་པ་ཡིན་ན་ལོ་2་ངས་ད་དེ་ལ་ཊའིམ་ཀོ་མིཊ་བྱེད་དགོས་བྱེད་ཀྱི་རེད་བྱས་བྱས་ང་རང་གི་སྒེར་གྱི་ད་པྲོ་ཇེཀ་མེ་ནེ་ཇར་ཅིག་ང་རང་གི་བི་ཛི་ནེ་སི་མེ་ནེ་ཇར་ཅིག་ཧ་ཡར་བྱས་ཡིན་པ། མོ་རང་ཡིན་པ་ཡིན་ནའི་ངའི་མཉམ་དུ་ལས་ཀ་བྱས་ནས་ལོ་10་འགྲོ་གི་ཡོད་རེད། ཨ་ནི་སྔོན་མ་ནས་ཡིན་ན་ངེད་ཀྱི་སུ་པར་ཝའི་ཛར་གྱི་ལས་ཀ་དེ་མོས་བྱེད་ཀྱི་ཡོད་རེད། ད་ག་རེ་ཟེར་བས་ཌེ་ཁེར་དེ་ཚོ་ཚང་མ་ངེད་ཀྱི་རྒྱབ་ལོགས་ལ་རྨོ་ལགས་ཀྱིས་ངའི་པར་སོ་ནལ་ཨ་སིས་ཊེན་ཊི་ཡང་ཌེ་ཁེར་གྱི་སུ་པར་ཝའི་ཛར་ནས་ཕྱིན་ཡ་ད་དུས་ལས་ཀ་བྱེད་བསྡད་ཡོད་རེད། ད་རྨོ་ལགས་ཀྱི་ཊའི་ཊལ་དེ་ཅེན་ཇི་བྱས་བྱས་རྨོ་ལགས་ལ་བི་ཛི་ནེ་སི་མེ་ནེ་ཇར་ཅིག་བཟོས། ཊའི་ཊལ་དེ་སྤྲད་བྱས་མོ་རང་ལ་ཊེ་ནིང་ད་འདས་པའི་ཟླ་བ་6་འགྲོ་སོང་ར། མོ་རང་ལ་གླ་ཅིག་སྤྲད་བྱས་ད་མོ་རང་ཡིན་པ་ཡིན་ནའི་ད་བརྒྱ་ཆ་80་ལྷག་ད་མོ་རང་གི་ད་བི་ཛི་ནེ་སི་ག་འདྲས་རན་བྱེད་དགོས་ཡིན་མིན་ཚང་མ་འགོ་ཚུགས་ཡ་འདྲ་བོ་ཅིག་ཡོད་རེད་པ། ད་བྱེད་དུས་ཙམ་པ་ལ་མོ་རང་ལ་གླ་ཆ་ཅིག་སྤྲད་ལས་ཀ་ཅིག་སྤྲད་བྱས་སོང་ན་ང་རང་ཚོགས་གཙོ་ཐོབ་པ་ཡིན་ན། ད་མོ་རང་གི་ད་ཚོང་དེ་གང་ཚང་མོ་རང་གི་ཧེན་ཌལ་བྱེད་ཐུབ་ཡ་འདྲ་བོ་ཅིག་ཡོད་རེད་པ། དེ་འདྲའི་ཅིག་གི་འཆར་གཞི་བཏིང་བྱས་དེ་ལ་ཡ་སོ་སོའི་གི་ད་ནུས་པ་སྤུངས་བྱས་བྱས་ད་ང་རང་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་གི་འོས་མི་དེ་ཐོབ་པ་ཡིན་ན་ངས་ལོ་2་ད་མིག་བཙུམ་ནས་དེ་ལ་ཡ་སོ་སོའི་གི་བརྒྱ་ཆ་100་ཐམ་པ་ནུས་པ་སྤུངས་ནས་ཞབས་ཕྱི་ཞུ་དགོས་ཨ་བསམ་བྱས། འདི་གི་ཐོག་ལ་ཡང་སོ་སོའི་གི་ཨེཌ་ཝན་སི་པི་ལེ་ནིང་འདྲ་བོ་ཅིག་བྱས་བཞག་ཡིན། ལགས་སོ། འདི་ག་ལ་ཨ་ནི་མཐའ་སྡོམ་གྱི་ཚིག་འདི་ཨ་ནི་ཁྱེད་རང་ ཁ་ཤས་ཅིག་གི་ནང་ལ་མཇུག་སྒྲིལ་ཅིག་གནང་རོགས་གནང་ཞུ་ཡས་ཡིན་པ། ལགས་སེ། ད་འདི་སྔོན་ལ་ཞུ་ཡ་བྱུང་མ་སོང་། དང་པོ་བསོད་ནམས་ལགས་ཁྱེད་རང་ལ་ཐུགས་རྗེ་ཆེ་གནང་། ད་རེས་སྡིངས་ཆ་དེ་ལགས་སོ། སྤྲད་པ་དེ་ཐུགས་རྗེ་ཆེ་གནང་། ཨ་ནི་ང་རང་ཆ་བཞག་པ་ཡིན་ན་ད་གལ་སྲིད་སོ་སོའི་གི་ཚོགས་གཙོའི་གི་འོས་དེ་མི་གིས་འཕེན་བྱས་འོས་ཐོབ་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་ད་100%། ལས་ཀ་ཁ་ཤས་ངེད་ཀྱིས་ད་ཁ་སང་ངས་ཞུས་པ་ནང་བཞིན་ལོ་གཅིག་ནང་ལོགས་ལ་ངས་གཙང་མ་བཟོ་ཐུབ་ཀྱི་རེད་ཟེར་བ། ཡང་ལས་ཀ་ཁ་ཤས་འདྲ་བོ་ཕྱིན་པ་ཡིན་ན་དུས་ཚོད་ཀྱི་ད་དཔེར་ན་ཆ་བཞག་ན་ང་པྲོ་ཇེཀ་བཞི་ལྔ་ཡོད་པ་ཡིན་ན། པྲོ་ཇེཀ་དེ་ཚོ་གི་ཌེཊ་དེ་ག་དུས་སྒོ་རྒྱག་གི་འདུག་དེ་འོས་ཤོག་རག་ཚར་བ་དང་མ་རག་སྔོན་དང་དེ་འདྲའི་ཌེཊ་དེ་ལྟ་དགོས་རེད་བ། དེ་བྱེད་དུས་ཙམ་པ་སོ་སོའི་ངོས་ནས་100%་ལྷག་བསམ་རྣམ་དག་གིས་བྱེད་ཀྱི་ཡིན། འཇོན་གྱི་ཡོད། 100%་སྤྲད་ཀྱི་རེད་བ། ཡིན་ནའི་ཡང་ཕར་ཕྱོགས་ཕྱོགས་དེ་ནས་ཚེས་གྲངས་ཀྱི་པྲོ་ཇེཀ་ཁ་ཤས་སྙོབ་མ་སྙོབ་དང་དེ་འདྲ་ཡོང་སྲིད་ཀྱི་རེད་བ། 100%་ང་རང་གིས་100%་སྤུངས་པ་ནང་བཞིན་ཕ་ནས་100%་འགྲུབ་ཀྱི་རེད་ལབ་དེ་གྷ་རན་ཊི་དེ་སྤྲད་ཐུབ་མ་རེད། ཡིན་པ་ཡིན་ནའི་སོ་སོའི་ངོས་ནས་བྱེད་ཡ་དེ་100%་བྱེད་ཀྱི་ཡིན། ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་མ་བྱུང་པ་ཡིན་ན་ད་འདི་ད་ཡང་ང་རང་ཚོ་གི་ད་སོ་སོའི་གི་ལས་དང་སྐལ་བ་ད་ཚང་མ་ལ་ཡང་དེ་རག་ལས་ཀྱི་རེད་བ། འདི་བྱེད་དུས་ཙམ་པ་ལ་སོ་སོའི་ངོས་ནས་100%་ནུས་པ་སྤུངས་ཀྱི་ཡིན། ཨ་ནི་མི་མང་ཚོ་ལ་ཡིན་ནའི་འོས་ཤོག་བླུག་དུས་ཙམ་པ་ལ་ཐུགས་སེམས་ཡག་པོ་བཞེས་བྱས་འོས་ཤོག་བླུག་རོགས་གནང་། ཨ་ནི་འདིའི་སྒང་ལ་ང་རང་གིས་ད་སོ་སོའི་གི་བྱེད་ཐུབ་ཡ་གི་ནུས་པ་སྤུངས་ཡ་ལ་ཨ་ནི་རྣམ་པ་ཚོ་གིས་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་བདེ་སྐྱིད་ལགས་ད་རིང་དེ་ལ་ཡ་ཨ་ནི་དམིགས་སུ་དུས་ཚོད་གནང་བ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་མཐའ་མ་འདི་བསོད་ནམས་གླང་དཀར་ལགས་དང་བདེ་སྐྱིད་ལགས་གཉིས། ཨ་ནི་ད་རིང་གི་ང་རང་ཚོ་གི་ཚོགས་པའི་གི་ཚོགས་གཙོ་བཞེངས་ཀྱི་ཡོད་རེད། རྣམ་པ་ཚོ་ཨ་ནི་ཁོ་རང་གཉིས་ཀ་ལ་ཡ་གུཌ་ལག། ཨ་ནི་རྣམ་པ་ཚོ་གི་ད་ང་རང་ཚོ་མི་མང་དེ་ཚོ་ནི་ལྐུགས་པ་མ་རེད། ཚང་མ་སེན་སི་ཚང་མ་ལས་ཀ་བྱེད་ཐུབ་མཁན་ཞིག་རེད། ཡིན་དུས་གང་ལ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ཁོ་རང་གཉིས་ལ་ཨ་ནི་ང་རང་ངོས་ནས་བེསཊ་ཨོཕ་ལག་ཞུ་ཡ་ཡིན། རྣམ་པ་གཉིས་ལ་རོ། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ།